ལོ་རྒྱུས་24་ཡི་ལེའུ་དང་པོ། དེ་ནི་ལུང་སྟོན་པ་ཨེ་ཤེ་ཡ་ཡིས་བརྩམས་གནང་བའི་ལོ་རྒྱུས་དེ་རེད། གཙོ་བོ་དཀོན་མཆོག་གིས་ལུང་སྟོན་པ་ཨེ་ཤེ་ཡ་ལ་བཀའ་གནང་བའི་ལོ་རྒྱུས་དེ་ད་ལྟ་ང་ཚོ་ལྟ་གི་ཡིན། རྒྱལ་པོ་ཨུ་ཟི་ཡ་གྲོངས་པའི་ལོ་དེ་ལ་ང་ཨེ་ཤེ་ཡ་ཡིས་ཡ་ཧོ་ཝཱ་དཀོན་མཆོག་ནི་གནས་མཐོན་པོ་ཡི་བཞུགས་ཁྲི་སྟེང་དུ་བཞུགས་ཡོད་པ་ངས་མཇལ་བྱུང་། ཁོང་གི་ན་བཟའ་ཡིས་མཆོད་ཁང་གང་ཚང་བཀབ་ཡོད་པ་དང་། ཡ་ཧོ་ཝཱ་སྟེང་དུ་སེ་ར་ཕིམ་ཡོད་པ་དང་། སེ་ར་ཕིམ་རེ་རེ་ལ་གཤོག་པ་དྲུག་རེ་ཡོད་པ་རེད། གཤོག་པ་གཉིས་ཀྱིས་གདོང་པ་བཀབ་པ་དང་། གཤོག་པ་གཉིས་ཀྱིས་རྐང་པ་བཀབ་ཡོད། ཡང་གཤོག་པ་གཉིས་བརྐྱངས་ནས་འཕུར་གྱི་ཡོད། དེ་ཚོ་གཅིག་གིས་གཅིག་ལ། དམ་པ། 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 ཀུན་དབང་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ནི་དམ་པ་ཡིན། ཁོང་གི་གཟི་བརྗིད་ནི་འཛམ་གླིང་ཡོངས་ལ་ཁྱབ་ཀྱི་འདུག་ཞེས་པའི་བསྟོད་དབྱངས་ཕུལ་གྱི་འདུག་དེ་ཚོ་ཡི་སྐད་སྒྲ་ཡིས་མཆོད་ཁང་གི་སྒོ་སྟེང་གཡོས་པ་དང་། མཆོད་ཁང་ཡོངས་ལ་དུ་བ་འཕྱུར་བ་རེད། ངས་སྨྲས་པ་ཡིན། ང་ལ་རེ་བ་གང་ཡང་མེད། ང་ལ་ཞེད་སྣང་འདུག་གང་ལ་ཟེར་ན། ངའི་ཁ་ནས་ཐོན་པའི་ཚིག་རེ་རེ་ལ་སྡིག་པ་ཡོད། ང་མི་མང་སྡིག་ཅན་བཤད་མཁན་དང་མཉམ་དུ་བསྡད་ཡོད། ཡིན་ན་ཡང་། ངས་ཀུན་དབང་གི་དཀོན་མཆོག་བླ་ན་མེད་པའི་དཀོན་མཆོག་ཡ་ཧོ་ཝཱ་དེ་མིག་གིས་མཇལ་བྱུང་། དེ་ནས་སེ་ར་ཕིམ་གཅིག་གིས། སྐམ་པའི་ཡི་མཆོད་ཁྲི་ནས་མེ་འབར་བཞིན་ཡོད་པའི་ཟེ་བ་ཞིག་ཁྱེར་ནས་ང་ཡི་སྟེང་དུ་ཕོག་བྱུང་། ཁོང་གིས་མེ་འབར་བཞིན་ཡོད་པའི་ཟེ་བ་དེས་ང་ཡི་མཆུ་ཏོ་ལ་རེག་ནས་གསུངས་པ། ཟེ་བ་དེ་ཡིས་ཁྱེད་ཀྱི་མཆུ་ཏོ་ལ་རེག་ནས་ཁྱེད་ཀྱི་ནག་ཉེས་མེད་པ་བཟོས་ཡོད་ལ། ཁྱེད་ཀྱི་སྡིག་པ་ཡང་དག་པར་མཛད་ཡོད་ཅེས་གསུངས་སོ། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གི་སྒྲ་ཞིག་ངས་ཐོས་བྱུང་། ཁོང་གིས་གསུངས་པ། ངས་སུ་མངགས་དགོས་ཡིན་ནམ། སུ་ང་ཚོ་ཡི་དོན་དུ་འགྲོ་གི་ཡིན་ནམ། ཞེས་གསུང་གི་འདུག་ངས་བརྗོད་པ་ཡིན། ང་དེ་ལ་ཡོད། ང་མངགས་རོགས་གནང་ཞེས་ཞུས་པ་ཡིན།